ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་ཁ་ལག་བཟོ་ཡས་ཀྱི་ལེ་ཚན་འདིའི་ནང་ལོགས་ལ་ཡ། ཨ་ནི་བོད་སྐད་ནང་ལ་མ་བྱན་ཆེན་མོ། ཨིན་ཇི་སྐད་ནང་ལ་ཤེཕ་ལབ་ར། ཨ་ནི་ཤེཕ་འདུག་པ་སངས་བུ་ཁྲིད་ལགས་འདུག་སྐད་བཏང་ཡོད། ཨ་ནི་དེ་རིང་པ་སངས་བུ་ཁྲིད་ལགས་ཁོ་རང་གིས་ཨ་ནི་ད་པཱ་ལགས་ཀྱི་ཚལ་བཟོ་ཡ་གཅིག་དང་། ཨ་ནི་ཞོག་ཁོག་བརྔོས་མ་རྒྱ་གར་སྐད་ནང་ལ་ཨ་ནི་ཨ་ལུ་ཏར་ཀ་ལབ་ར། འོ་འདི་འདྲའི་བཟོ་སྟངས་ཤིག་ལབ་དགོས་རེད། རྣམ་པ་ཚོས་མུ་མཐུད་ནས་གཟིགས་རོགས་བྱེད་ལབ་ནས་ལབ་ཡ་ཡིན། ད་ད་ལྟ་ཁ་ལག་བཟོ་སྟངས་འདི་འགོ་མ་བཙུགས་སྔོན་ལ་ཡ། ད་ད་ལྟ་ང་ཚོ་མ་བྱན་ཆེན་མོ་པ་སངས་བུ་ཁྲིད་ལགས་ཁོ་རང་གིས་ངོ་སྤྲོད་མདོར་བསྡུས་ཤིག་བྱས་ན་འགྲོ་བསམ་སོང་། ཨ་ནི་པ་སངས་བུ་ཁྲིད་ལགས་ཁོ་རང་འདྲ་བོ་ཡིན་པ་ཡིན་ན། ཨ་ནི་དེང་དུས་ཀྱི་སེམས་ཁམས་རིག་པའི་སྒང་ལ་ཡ་འདུག་ཨ་ནི་གཙུག་ལག་རབ་འབྱམས་པ་ཐོན་བཞག་ཡོད་ཅིག་རེད་འདུག་ར། ཨ་ནི་ད་ཨིན་ཇི་ནང་Master in Psychology ལབ་ར། འོ་འདི་འདྲ་ཅིག་ཐོན་བཞག་ཡོད་བྱས། ཨ་ནི་ཁོ་རང་གིས་ད་ཉེ་ཆར་ད་ད་ལྟ་ང་ཚོ་ལོག་ཌའུན་ཆགས་བསྡད་ཡོད་ར། ལོག་ཌའུན་ཆགས་དུས་ཙམ་པ་ཨ་ནི་ཉེ་ཆར་ཨ་ནི་ཁོ་རང་གིས་ཡུ་ཊུབ་ནང་ལོགས་ལ་ཡ་ཨ་ནི་སེམས་ཁམས་རིག་པ་དང་འབྲེལ་བའི་ཨ་ནི་ད་གལ་སྲིད་ལོག་ཌའུན་ཆགས་པའི་དུས་ཚོད་ལ་ཡ་མི་དེ་ཚོ་སེམས་པ་སྦུ་སུབ་ཐོར་བསྡད་ཡོད་ན། ཡང་སྦུ་སུབ་ཐོར་བསྡད་པའི་སྐབས་ལ་ཡང་སོ་སོས་ག་རེ་བྱེད་དགོས་ཡོད་མེད། འོ་འདི་འདྲའི་སྐོར་ལ་ཡ་བརྙན་ཐུང་ཨ་ནི་ཁ་ཤས་ཤིག་བཟོས་འདུག་འོ་འདི་ཚང་མ་པ་སངས་བུ་ཁྲིད་ལགས་ཁོ་རང་གིས་ཨ་ནི་ཡུ་ཊུབ་ནང་བླུགས་འདུག་ར། ཨ་ནི་རྣམ་པ་ཚོས་ཨ་ནི་གལ་སྲིད་ཕན་ཐོགས་ཡ་ད་འདི་འདྲ་ཡོད་ཡིན་ན་ཨ་ནི་པ་སངས་བུ་ཁྲིད་ལགས་ཁོ་རང་གི་ཡུ་ཊུབ་ཅེ་ནལ་ལ་ཡ་ཨ་ནི་འདུག་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ནས་ལབ་ཡ་ཡིན། ཨ་ནི་ཁོ་རང་གི་ཡུ་ཊུབ་ཅེ་ནལ་འདི་ངས་འདིའི་འོག་འདི་ལ་ཡ་ད་ལྟ་ཌི་སི་ཀི་རིབ་ཤན་བོག་སི་ཡོད་རེད། འགྲེལ་བཤད་བྲིས་ས་ཅིག་ཨ་ནི་འོ་འདིའི་འོག་ལ་ཡ་བཞག་བཞག་གི། རྣམ་པ་ཚོས་བྱས་ནས་གཟིགས་རོགས་གནང་། ཨ་ནི་འདུག་སེ་བྱས་ད་ད་ལྟ་ཨ་ནི་ཁ་ལག་བཟོ་ཡ་དེ་ཨ་ནི་བརྙན་ཐུང་སྟོན་ཡ་ཡིན། ཡང་ཡིན་ད་གཅིག་གཉིས་གསུམ། Hello everyone. རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཨ་ཞང་སི་ཊུ་ཌི་ཡོ་གིས་ང་ལ་ཁ་ལག་བཟོ་རོགས་ཞེས་ད་ལབ་དུས་སྐབས་སུ་ཨ་ནི་འདི་གའི་ཅིག་གོང་ལ་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡ་ཡིན། ངའི་མིང་པ་སངས་བུ་ཁྲིད་ཡིན། ད་ལྟ་ས་གནས་ནེ་ནི་ཏཱལ་ཡིན། དེ་རིང་གི་ཚལ་འདི་ཨ་ནི་སྔོ་ཚལ། སྔོ་ཚལ་པ་ལག་དང་ཨ་ནི་ཞོག་ཁོག་ཅིག་བཟོ་དགོས་བསམ་སོང་། དེ་རིང་ག་ཅིག་ཚལ་འདི་ཨ་ནི་བཟོ་ཡ་འདི་འགོ་བཙུགས་ཡ་ཡིན། ཚལ་འདི་སྔོ་ཚལ་འདི་ང་ཚོའི་གི་ཁྲོམ་ནས་ཉོས་ནས་ཨ་ནི་འདི་འཁྲུས་ཚར་རེད། ད་འདི་རྩ་བ་འདི་མེད་པ་བཟོ་ར། དང་པོ་མེད། རྩ་བ་འདི་ཚོ་མར་གཡུག་བྱས། ཆུ་ཚ་བོ་ནང་ལོགས་ལ་ང་ཚོ་གི་འདི་ཏི་ཞིག་སྐར་མ། ཆུ་ཁོལ་མ་ནང་ལོགས་ལ་སྐར་མ་ཁ་ཤས་བཞག་དགོས་རེད། ད་འདི་གཏུབ། སྔོ་ཚལ་འདི་གཏུབ་ཚར་རྗེས་ལ་ཆུ་ཚ་བོ་ཁོལ་མ་འདི་ནང་ལོགས་ལ་ཡ་སྐར་མ་2་བཞག་འདི་རྗེས་ནས་ཆུ་ཚ་བོ་ནས་མར་བཏོན་བཞག་རེད། ད་ལྟ་སྐར་མ་2་ཅིག་བཞག་དགོས་རེད། ང་སྔོ་ཚལ་ཆེད་དུ་བཙོང་གཅིག་བྱས། ཊོ་མེ་ཊོ་གཅིག་བྱས། ཨ་ནི་སི་པན་ལྗང་ཁུ་གསུམ་འདྲ་ཅིག་གཏུབ་ཡ་ཡིན། བཙོང་འདི་ཆུང་ཆུང་རོ་ཆུང་ཆུང་ཞིག་གིས་གཏུབ་ཐུབ་ན་ཡང་འདི་བྲོ་བ་ཡག་པོ་སླེབས་རེད། བཙོང་རྡོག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 ་ཁ་ནང་ཞུ་འགྲོ་རེད། བཙོང་རྡོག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 ་མེད་ཡ། བཙོང་ཞིབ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 ་ཀྱིས་ཁ་ནང་ཞུ་འགྲོ་ཡ་ཆེད་དུ་ཨ་ནི་བཙོང་འདི་ཆུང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 ་གཏུབ་ཡ་བྱས། དེ་རྗེས་ལ་ཊོ་མེ་ཊོ། ཊོ་མེ་ཊོ་འཁྲུས་ཚར་གྱི་རེད། ཚལ་དེ་ཚོ། ཨ་ནི་ཊོ་མེ་ཊོ་དེ་ཆུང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 ་། ཚབ་ལ་ང་ཚོ་མར་ནང་ནས་བཟོས་རྒྱུ་མར་ཡོད་རེད། དེ་སི་གྷི་ལབ་འདུག་ཨ། རྒྱ་གར་ནང་ལ་དེ་སི་གྷི་ཡི་སྔོ་ཚལ་གྱི་བཟོ་ཡ་ཡིན། སྣུམ་འདི་ད་ལྟ་ཚ་བོ་ཆགས་ཤོག་བར་དུ་ལ་ཨ་ནི་བཙོང་དང་སི་པན་ལྗང་གུ་བླུགས་བཞག་རེད། ད་སྣུམ་འདི་ཚ་བོ་ཆགས་ཚར་ས་ཨ་ནི་དེ་རྗེས་ལ་ད་བཙོང་དང་སི་པན་ལྗང་གུ་བླུགས་བཞག་འདི་དེ་བྱེད། བཙོང་འདི་དེ་སེ་པགས་པ་ཆགས་དུས་སྐབས་སུ་ཨ་ནི་འདི་ནང་སྒོག་པ་དང་ཨ་ད་རག་བླུགས་པ་རེད། ཨ་ནི་སྒོག་པ་དང་ཨ་ད་རག་བླུགས་ན་ད་རིམ་པ་དེ་ཟ་ཞེས་ཡོད། ཨ་ནི་འདི་སྡུག་བསྔལ་རེད། སྒོག་པ་དང་དེ་ཨ་ད་རག་དེ་བཙོང་གཅིག་སེའུ་རུ་ཆགས་པ། ཨ་ནི་སྒོག་པ་དང་ཇིན་ཇར་དེ་ཚོ་མ་རེད། ཨ་ནི་ལོག་གི་དེ་ཚོ་བཏང་། ནི་སྒོག་པ་དང་ཨ་ད་རག་འདི་ད་གར་ལིག་དང་ཇིན་ཇར་འདི་ཚོས་དེ་ཤི་བར་དུ་ལ་སྨན་སྣ་འདི་ཚོ་བླུག་ཡ་རེད། ནི་ག་སེ་ཏིས་ཅིག་བླུག་ཡ་རེད། ཧིན་དི་ནང་ཧལ་དི་ལབ་ར། ཨ་ནི་ཀ་ཤི་མི་རི་མིར་ཆི། བྲོ་བ་ཏིས་ཅིག་དེ་བ་ཆེ་གོ། ཨ་ནི་འདི་ག་རམ་མ་ས་ལ་རེད། ཐུ་མ་ཏིས་ཅིག་བླུག། ཨ་ནི་ཚྭ་ཏིས་ཅིག་བྲོ་བ་དེ་བ་ཆེ་དུ་ཚྭ་ཏིས་ཅིག་བླུག་ན་འགྲིག་རེད། མོ་ཁེ་ཆེ། ཨ་ནི་འདི་ཐུག་ཏུ་བཏང་གི་ར་དེ་ཤི་བར། མོ་ཚོས་ས་རེད། ཨ་ནི་ཊོ་མེ་ཊོ་དེ་བླུག་གི་རེད། ཨ་ནི་ཊོ་མེ་ཊོ་དེ་མེ་ཆུང་ཆུང་བཏང་ནས་ཡ་ཊོ་མེ་ཊོ་དེ་བསྡུར་བཅུག་དགོས་རེད། ད་དེ་གཏུབ། སྔོ་ཚལ་དེ་གཏུབ་ཚར་རྗེས་ལ་ཆུ་ཚ་བོ་ཁོལ་མ་དེ་ནང་ལོགས་ལ་ཡ་སྐར་མ་2་བཞག་འདི་བྱས་ནས་ཆུ་ཚ་བོ་ནས་མར་བཏོན་བཞག་རེད། ད་ལྟ་སྐར་མ་2་ཅིག་བཞག་རེད། སྔོ་ཚལ་དེ་ཆགས་ཚར་རེད། ད་ད་ག་རང་རེད། མེ་དེ་བསད་ནས་བཟོས་པ་བཞག་རེད། ཞོག་ཁོག་ཚལ་བཟོ་ཡ་ཡིན། ཞོག་ཁོག་ཚལ་བཟོ་ཡ་ལ་སི་ཝེ་ལྗང་གུ་བྱས། བཙོང་ཨ་ནི་ཡན་དང་ཊོ་མེ་ཊོ། ཨ་ནི་ཞོག་ཁོག་བཙོས་བཞག་རྒྱུ་དགོས་རེད། ད་དེ་འདྲའི་འདྲ་བོ་ཅིག་རྫས་དགོས་རེད། ཨ་ནི་མཉམ་དུ་སྨན་སྣ་རིགས་ཁ་ཤས་ཤིག་དང་ཚྭ་དགོས་རེད། ད་ད་ལྟ་ངེད་ཀྱིས་རྫས་དེ་ཚོ་ང་ཚ་གཏུབ་ཚར་ཡིན། བཙོང་ཊོ་མེ་ཊོ་སི་ཝེ་ལྗང་གུ་བྱས་ཞོག་ཁོག་དེ་ཚོ་ང་ཚ་གཏུབ་ནས་གྲ་སྒྲིག་ཡོད། ད་ད་ལྟ་སྣུམ་ཅིག་ཚ་བོ་བཟོས། ཨ་ནི་འདི་ནང་ལོགས་ལ་རྫས་དེ་ཚོ་ང་ཚ་ཉོས་རེད། སྣུམ་དེ་ཚ་བོ་ཆགས་ཚར་རྗེས་ད་ལྟ་ངས་བཙོང་དང་སི་ཝེ་ལྗང་གུ་དེ་ཚོ་བྱས། སི་ཝེ་ལྗང་གུ་དེ་ངེད་ཀྱིས་གཏུབ་གཏུབ་བཏང་། བཙོང་དང་། ད་བཙོང་དེ་ཅིག་ཚོས་ཚར་སོང་། ཨ་ནི་ད་སྒོག་པ་དང་། དེ་བརྡུང་བཞག་རྒྱུ་བྱོས་ར། སྒོག་པ་དེ་དེ་ནང་བླུག་ཡ་བྱས། འདི་དེ་ཅིག་ཚོས་ཚོས་བྱས། ཊོ་མེ་ཊོ་བཙབས་ཚར་རྒྱུ་དེ་དེ་ནང་བླུག་བྱས་རེད། ཊོ་མེ་ཊོ་ཅིག་ཚོས་ཚོས་རེད། དུམ་དུམ་ཆགས་བྱུང་། བཙོང་དང་ཊོ་མེ་ཊོ་དེ་ཚོ་ཡག་པོ་འདུག་ཚར་སོང་། ད་སྨན་སྣ་དེ་ཚོ་བླུག་གི་ཡིན། གང་ཅི་ལས། ཧལ་དི། འདི་རྗེས་ནས་ཀ་ཤི་མི་རི་མིར་ཆི། ནི་དྷ་ནི་ཡ་པའུ་ཌར་ཏིས་ཅིག་ཨ་ནི་ག་རམ་མ་ས་ལ། ཚྭ་ཏིས་ཅིག་འདི་སྐར་མ་1་ཨ་ནི་མེ་ཆུང་ཆུང་བཏང་ར། འདི་ནང་དཀྲུག་དཀྲུག་བཏང་ར། འདི་མ་ས་ལ་དེ་ཚོ་ཡག་པོ་ཚོས་ཚར་ཡོད་ར། སྨན་སྣ་དེ་ཚོ་ཡག་པོ་ཚོས་ཚར་ཡོད་རྗེས་ལ་ཨ་ནི་ཞོག་ཁོག་བླུག་ཡ་རེད། ཞོག་ཁོག་དེ་དཀྲུག་དཀྲུག་ཡག་པོ། སྨན་སྣ་དེ་ཚོ་ང་ཚ་ཞོག་ཁོག་མཉམ་དུ་ཁྱབ་ཐུབ་ཡ་ཆེད་དུ་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་ཞོག་ཁོག་དེ་ནི་སྐར་མ་2་དཀྲུག་དཀྲུག་བཏང་འདུག་ར། མེ་ཆུང་ཆུང་བཞག་ནས། ཨ་ནི་ཁ་གཅོད་རྒྱག་ནས་བཞག་ན་ཡང་ཚོས་འགྲོ་རེད། འདི་རྗེས་ནས་ཞོག་ཁོག་ཚོས་ཚར་རེད། ཨ་ནི་དེ་འདྲས་ཞིག་ནི་ཨ་ནི་ཞོག་ཁོག་གི་ཚལ་དང་སྔོ་ཚལ་གཉིས་བཟོས་ཚར་རེད། ཁ་ལག་ད་བཟོས་ཚར་རེད། ད་ང་ཚོ་བག་ལེབ་མཉམ་དུ་ཟ་ཡིན། ཁ་ལག་ཞིམ་པོ་ཆགས་ཤག་ཚང་མ་ཞལ་ལག་མཉེས་པོ་གནང་དགོས། ཨོ་ཨ་ནི་རྣམ་པ་ཚོ་བརྙན་ཐུང་འདི་ག་འདྲ་བྱུང་སོང་། ཨ་ནི་གལ་སྲིད་ཁྱེད་རང་ལ་ཡང་ཨ་ནི་འདུག་བསམ་ཚུལ་འདྲ་ཡོད་ཡིན་ན་འདི་འོག་ལ་ཡང་མཆན་བྲིས་ས་གི་ཅིག་སྒམ་ཆུང་འདི་ཡོད་རེད། ཀོ་མེན་བོགས་ལབ་ར། འོ་འདི་ནང་ལོགས་ལ་ཡང་ཨ་ནི་མཆན་བྲིས་རོགས་གནང་། ཨ་ནི་ད་ད་ལྟ་ང་འདུག་སྐད་ཆ་བཤད་ས་གི་ས་ཆ་འདི་ཨ་ནི་ང་ཚོའི་བོའི་ཧོ་སི་ཊེལ་རེད། ཨ་ནི་བོའི་ཧོ་སི་ཊེལ་གྱི་ད་ད་ལྟ་ང་ཊེ་རེས་སྒང་ལ་སླེབས་བསྡད་ཡོད། ཨ་ནི་འདི་མཉམ་དུ་ད་ད་ལྟ་ང་ཚོ་གི་འདི་ལ་ཡ་ཨམ་གྱི་ཤིང་སྡོང་དཔེ་མང་པོ་ཡོད་རེད་ཡ། ཨ་ནི་ད་ད་ལྟ་ཨམ་འདི་ཚོ་ཡ་ཚོད་ལེགས་ད་ངས་རྣམ་པ་ཚོ་ལ་ཡ་ཏོག་ཙམ་ཅིག་བསྟན་ས་བྱུང་ར། ཨོ་ད་ད་ལྟ་ཨམ་འདི་ཚོ་ཚོས་དང་ཚོས་བཞིན་པ་རེད་འདུག་ཨ་ནི་ཨམ་ལ་ཡ་བོད་སྐད་ཀྱི་ཐོག་ནས་ཤིང་ཏོག་ཨ་མ་ལབ་ད། ཨ་ནི་ཤིང་འབྲས་ཨ་མ་འདི་ཨ་ནི་དམིགས་བསལ་དབྱར་ཁ་ལ་ཡ་ཨ་ནི་ཞུ་སྐྱིད་ད། ད་ད་ལྟ་འདུག་སེ་སི་ཛིན་འདྲ་བོ་ཆགས་བསྡད་ཡོད་རེད་ཨམ་ག་ཅེ། ཨ་ནི་ད་ཕལ་ཆེར་ཉི་མ་15 20་ན་ཨ་ནི་འདི་ཚོ་ཨམ་འདི་ཚོ་ཡར་འདུག་སེ་ཆེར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 ་འགྲོ་ནས་ཨ་ནི་ཚོད་ལེགས་རེད། ཨ་ནི་འདི་དུས་ཡང་ང་ཚོ་ཤིང་ཏོག་ཨམ་ཟ་ཡ་ཡོད་རེད། འདིར་ད། ཨ་ནི་ཨམ་གྱི་ཤིང་སྡོང་འདི་ཚོ་དཔེ་ཆེན་པོ་འདུག་སྤྱིར་བཏང་། ཨ་ནི་འོ་འདི་འདྲ་རེད། ད་ད་ལྟ་ང་ཚོ་རྒྱ་གར་ལུང་པ་ལ་ཡ་ཨ་ནི་ཚ་བ་ཏོག་ཙམ་ཤུགས་ཆེར་འགྲོ་འདུག་ཡ། ད་ང་རང་ཡོད་ས་འདི་ཡུ་པི་ནང་ལ་རེད་ཡ། ཡུ་པི་ནང་གི་ཝ་ར་ཎ་སི། ཨ་ནི་བོད་པ་གི་མི་མང་པོ་ཅིག་སྐད་ཆ་དྲིས་འདུག་ར། བོད་པ་གི་མཐོ་སློབ་འདི་ནས་ཡིན་པས་ལབ་ནས་སྐད་ཆ་དྲིས་འདུག་ང་ད་ཝ་ར་ཎ་སི་ལ་ཡོད་པའི་བོད་པའི་མཐོ་སློབ་འདི་ནས་ང་སློབ་སྦྱོང་བྱེད་ཀྱི་ཡོད་མ་རེད་ར། ང་རང་སློབ་སྦྱོང་བྱེད་ས་འདི་བ་ན་ར་སི་ཧིན་དུ་ཡུ་ནི་ཝར་སི་ཊི་ལབ་ནས་ཨ་ནི་མཐོ་སློབ་ཅིག་ཡོད་རེད། འོ་འདི་ནང་ལ་ང་ད་ལྟ་ཨ་ནི་སྒྱུ་རྩལ་རིག་པ་སྒང་ལ་ཡ་ཨ་ནི་གཙུག་ལག་རབ་འབྱམས་པ་བྱེད་བཞིན་པ་ཡིན། ང་རང་ད་ལྟ་ལོ་རིམ་དང་པོ་ཆགས་བསྡད་ཡོད། ད་ལོ་རིམ་དང་པོ་ཨ་ནི་རྫོགས་ཁ་ལྷ་མོ་དེ་ལ་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་། ཨ་ནི་རྗེས་མ་གི་ལེ་ཚན་འདི་ལ་ཡ་ཡང་བསྐྱར་མཇལ་ཡོང་། ཨ་ནི་རྣམ་པ་ཚོ་ཚང་མས་ད་ལྟ་བར་དུ་ང་གཉིས་གཉིས་ཀྱིས་བཟོས་བཞག་པའི་བརྙན་ཐུང་འདི་ག་ལ་ཡ་ཨ་ནི་རྒྱབ་སྐྱོར་ཧང་སང་གི་ཡག་པོ་གནང་སོང་། ཨ་ནི་འདི་ལ་ཡ་ཐོག་མར་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ང་གཉིས་གཉིས་ཀྱིས་བརྙན་ཐུང་བཟོས་བཞག་རྒྱུ་འདི་མང་ཆེ་འདྲ་བོ་ཞིག་ཨ་ནི་བོད་སྐད་ནང་ལ་བཟོ་གི་ཡོད། གལ་སྲིད་རྣམ་པ་ཚོ་གིས་བརྙན་ཐུང་བཟོ་རྒྱུ་དེ་ཚོ་ཡག་པོ་མཐོང་བ་ཡིན་ན་འདིའི་འོག་ལ་ཡ་སབ་སི་ཀ་རའིབ་གི་ཅིག་བ་ཊན་ཅིག་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ཨ་ནི་ད་དུང་མུ་མཐུད་ནས་བརྙན་ཐུང་མང་པོ་བཟོ་ཡ་ཡོད། བཟོ་ཡ་གི་འཆར་གཞི་ཡོད། རྣམ་པ་ཚོ་ཡིན་གཅིག་མིན་གཅིག་འོག་ལ་ཡ་སབ་སི་ཀ་རའིབ་གི་ཅིག་བ་ཊན་འདི་ཡིན་གཅིག་མིན་གཅིག་ཅིག་ལེན་རོགས་གནང་། ཨ་ནི་རྣམ་པ་ཚོ་རྗེས་མ་གི་བརྙན་ཐུང་འདི་ལ་ཡ་མཇལ་ཡོང་།